འབྲུག་རྒྱལ་ཁབ་ལ་ཡ་བོད་རང་སྐྱོང་ལྗོངས་ཡིན་ཟེར་མཁན་ནང་ལོགས་ནས་བོད་ཀྱི་གཞས་སྣ་འཁྲབ་སྟོན་འགྲེམས་སྤེལ་བྱེད་ཡའི་ཆེད་དུ་འབྲུག་ལ་ཡ་འཛུལ་ཡོང་གི་ཡོད་རེད། མིང་འདི་ཤིས་ཙང་གི་ང་ཚོ་སྐུ་ཚབ་ཡིན་ཟེར་བྱས་ཡང་འཛུལ་ཡོང་གི་ཡོད་རེད། ངས་ཞུ་དགོས་རྒྱུ་མཚན་གང་ཞུ་ན་དེ་སྔ་ཞུ་ཡས་བྱུང་། འབྲུག་དང་འབྲེལ་བའི་ཐོག་ནས་འབྲུག་གཞུང་དང་འབྲེལ་བའི་ཐོག་ནས་ད་ལྟ་བར་དུ་ལྷག་བསྡད་ཡས་དེ་ཆད་བསྡད་ཡས་དེ་ངའི་བསམ་པ་ལ་ང་ཚོའི་ངོས་ནས་ཆད་ཀྱི་ཡོད་པ་ཅིག་ངོས་འཛིན་ཞུ་གི་ཡོད། ང་ཚོའི་ངོས་ནས་ཁོ་རང་ཚོ་ལ་ཕར་འབྲེལ་བ་གནང་གི་ཡོད་རེད་པས་ཡོད་མ་རེད་པས། གཞས་སྣ་འཁྲབ་སྟོན་ང་ཚོས་ཤེས་ཀྱི་རེད། ང་རང་ཚོ་ལ་ཟློས་གར་ཡོད་རེད། ད་ད་ལྟའི་བོད་པའི་སྤྱི་ཚོགས་དེ་ལས་པ་ལམ་ཁ་ཚང་མ་ལ་བོད་གཞས་འཁྲབ་མཁན་རྐྱང་རེད། ཡིན་པ་ཡིན་ནའི་ང་རང་ཚོའི་སྐུ་ཚབ་ཊི་བེཊ་བྱས་བྱས་མིང་ཐོབ་པའི་ཐོག་ནས་ང་རང་ཚོ་ཡི་གེ་འབྲུག་ལ་ཡ་བཅར་ཐུབ་ཀྱི་ཡོད་མ་རེད། བྱས་ཙང་རྟག་པར་ཆབ་སྲིད་དོན་དག་རེད་བསམ་གྱི་མི་འདུག་ཆོས་ཕྱོགས་ཐོག་ནས་ཡིན་ནའི་རེད། རིག་གཞུང་འགྲེམས་སྤེལ་ཐོག་ལ་ཡིན་ནའི་རེད། ང་ཚོ་ག་ཚོད་འབྲེལ་བ་གནང་ཐུབ་ཀྱི་ཡོད་རེད། བལ་ཡུལ་ཡིན་ནའི་ད་ག་རང་རེད། ད་ལྟའི་སྐབས་སུ་བབས་པའི་གི་འབྲུག་ནང་ལོགས་ལ་ང་རང་ཚོ་གི་འབྲེལ་མཐུད་པ་བྱས་ཡོད་རེད། གང་ཟག་ཁོ་རང་ངོས་ནས་ཏན་ཏན་གང་ཐུབ་ཐུབ་གནང་གི་ཡོད་རེད་བསམ་གྱི་འདུག་སྟེ། ཁོ་རང་ལ་ཡ་ང་ཚོའི་ངོས་ནས་གཞུང་ངོས་ནས་ཕྱག་རོགས་གནང་ཐུབ་ཀྱི་རེད་པས། ཕྱི་དྲིལ་ལས་ཁུངས་ངོས་ནས་ཕྱག་རོགས་གནང་ཐུབ་ཀྱི་རེད་པས། བདེན་པ་རང་རེད། འདི་ད་ལྟ་བོད་ནས་ཚུར་སླེབས་པའི་གི་ཨ་ནི་དེ་འདྲའི་རིག་གཞུང་འཁྲབ་སྟོན་ཅིག་ཨ་ནི་འབྲུག་ལ་དེ་འདྲའི་ཕེབས་པ། ཨ་ནི་དེ་ལ་ད་ལྟ་འབྲུག་གི་ཕྱི་སྲིད་ལྷན་ཁང་གི་ངོས་ནས་ཚིག་བེད་སྤྱོད་བཏང་སྟངས་དེ་དཔལ་ལྡན་ཚོགས་གཙོ་མཆོག་Xizang Autonomous Region of China དེ་འདྲས་བེད་སྤྱོད་བཏང་པ་ཅིག་ཆགས་བསྡད་ཤག་ཨ་ནི་ཁ་སང་དེ་ཁ་སང་བཀུར་འོས་སྤྱི་འཐུས་གཞན་གཅིག་གིས་དེ་གླེང་ངེས་བཀུར་འོས་སྤྱི་འཐུས་མཆོག་གིས་ཨ་ནི་གསུངས་པ་གཞིར་བཟུང་གིས་ད་སོ་སོ་ནུས་པ་གང་ཡོད་ཀྱིས་ཨ་ནི་དེ་ལ་ཅིག་གནང་དགོས་ཀྱི་འདུག་ཞེས་ནས་གསུངས་སོང་། ཨ་ནི་དེ་ཡིན་དུས་ཁ་སང་དགོང་དག་རང་ཁོང་དྲུང་ཆེ་དང་ཨ་ནི་བཀའ་མོལ་བྱུང་ནས་ཨ་ནི་འདི་སྒང་ལ་ང་ཚོ་ཚིག་བེད་སྤྱོད་བཏང་སྟངས་ཅིག་ཡོད་རེད་བ། ཤིས་ཙང་ལ་བེད་སྤྱོད་བཏང་སྟངས་འདི་སྒང་ལ་སེམས་འཚབ་ཡོད་པའི་གི་ཡི་གེ་ཅིག་ཨ་ནི་ང་ཚོ་ད་ལྟ་འབྲུག་གི་ད་ལྟ་ལྡི་ལི་ལ་ད་ལྟ་འདི་ཡོད་པ་རེད། གཞུང་ཚབ་ཡོད་པ་རེད། ཁོང་གི་བརྒྱུད་ནས་ཨ་ནི་ཕར་ད་ལྟ་འབྲུག་གི་ཕྱི་སྲིད་ལྷན་ཁང་ལ་ཡ་འཕྲོད་པ་ཅིག་ད་དེ་འདྲའི་ཅིག་ང་ཚོ་ཟིན་བྲིས་ཅིག་བཟོ་ཡ་ཁ་སང་མངགས་བཞག་ཡོད་ཞེས་ནས་འདི་ཞུ་ཡ་ཡིན། ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་གཙོ་བོ་འདི་འདི་ནང་ལོགས་ལ། ཨ་ནི་ད་ང་ཚོ་རེད། ད་བྷུ་ཊན་དང་དེ་ཚོ་འབྲུག་དང་དེ་ཚོ་ལ་ང་ཚོ་གི་ཏིས་ཅིག་འབྲེལ་བ་ཤུགས་ཆེ་གནང་དགོས་ཀྱི་འདུག་ཟེར་ནས་གསུང་ཡ་དེ་རེད། ད་འབྲུག་ལ་སྤྱིར་བཏང་ང་ཚོ་འབྲེལ་མཐུད་པ་འདྲ་བོ་ཅིག་ང་ཚོ་ཡོད་པ་རེད། ད་ཡིན་པ་ཡིན་ན་ཆབ་སྲིད་ཀྱི་ཐོག་ནས་ང་ཚོ་ད་ལྟ་འབྲེལ་བ་བྱེད་ཡ་དང་དེ་ཚོ་གི་ཐོག་ལ་དེ་འདྲའི་ཅིག་གནས་སྟངས་ཅིག་ད་རེད། ད་ཡིན་ན་ཆོས་ཕྱོགས་ཀྱི་ཐོག་ནས་མང་པོ་ཅིག་ད་ཕེབས་བསྡད་ཡ་ཅིག་ཆགས་བསྡད་ཡོད་རེད་ཞེས་ནས་འདི་ཞུ་གི་ཡོད། ད་ཡིན་ནའི་འབྲེལ་བ་འདི་ཤུགས་ཆེ་རུ་བཏང་ཡ་དང་འདི་ད་ང་ཚོ་འདི་ང་ཚོས་གལ་ཆེན་པོ་བརྩི་གི་ཡོད་ཞེས་ནས་འདི་ཞུ་ཡ་ཡིན།